ལགས་སོ། ད་རྣམ་པ་ཚོ་ལ་ཞུ་ཡ་གཅིག་འདུག་ག་རེ་ཟེར་ན། ཁ་སང་ཁེ་ཉིན་པ་ར་ལ་འདུག་བ་ཟེར། ཨ་ནི་ང་ཚོ་གི་ད་ནང་དོན་ཐོག་ལ་གནས་ཚུལ་ཆགས་རྒྱུ་ཞུ་ར་བ། འདི་གནས་གསུམ་གང་ཞིག་ད་ད་ཀེམ་གསུམ་པ་ལ་གཅིག་ཆགས་ཤག་དེ་མོན་གྷོ་འདུག་བ་ལ་གཅིག་ཆགས་ཡོད་ས་རེད། དེ་འདྲ་འདྲ་བོ་བྱས། ཨ་ནི་ང་ཚོ་གི་འདུག་བ་ལ་གནས་ཚུལ་ཆགས་རྒྱུ་ཞུ་ར་བ། འདི་པར་སོ་ནལ་གནས་ཚུལ་ཆགས་རྒྱུ་ར་བ། འདི་ཆགས་རྒྱུ་དེ་དེ་འདྲ་ཞིག་ནས་ཡུ་ཊུབ་སོགས་འདིར་བཀྲམ་བཞག་འདུག་བ། འདི་བཀྲམ་བཞག་དུས་ཙམ་པ་དཔེ་མ་སྲིད་ཚབས་ཆེན་པོ་རེད། ད་བསམ་བློ་བཏང་བ་ཡིན་ན། འདི་རྦད་ཁོ་ར་བསམ་བློ་བཏང་དུས་ཙམ་པ། འདི་དངོས་གནས་ཁྲིམས་འགལ་ལས་ཀ་དང་མེད་ཤེ་ན། བསམ་བློ་བཏང་བ་ཡིན་ན། འདི་ཡུ་ཊུབ་པ་སུ་ཡིན་ནའི་གཟབ་གཟབ་བྱེད་མ་གཏོགས་དཀོན་མཆོག་གསུམ་འཆམ་གི་མ་རེད། ད་ངས་ད་ལྟ་བརྡ་བཏང་གི་འདུག་རྣམ་པ་ཚོ་ལ། དཀོན་མཆོག་སུ་ཡིན་ནའི། ཊི་བེ་ཊན་ནིའུ་ཟེར་ན་གཅིག་རེད་ཤག་ཇོ་བོ་རིན་པོ་ཆེ་ཚོ་གཟབ་གཟབ་བྱེད་མ་གཏོགས། ཁྱེད་རང་མ་འཐེན་ན་འཐེན་མ་གཏོགས་བས། མ་འཐེན་བྱས་ན་དཀོན་མཆོག་གསུམ་གྲ་འགྲིག་གི་མ་རེད། ད་ངས་ཡིད་བཞིན་ནོར་བུ་ཚོ་བཞག་གི་མེད། ད་ངས་ག་རེ་བསམ་གི་འདུག་ཁྱོད་ཚོ། ཁྱོད་ཚོ་ཡང་དེ་མི་མང་རག་ཡ་ཆེད་དོན་པོ་ཡིན་ཊི་རག་ཡ་དོན་དག་ལ་ང་ཚོ་ད་བད་ནམ་ཀར་གི་ཡོད། ང་ཚོ་ལ་མིང་ཆད་བཟོ་གི་ཡོད་ཁྱེད་རང་ཚོ་གིས། ང་ཚོའི་ནང་དོན་ཐོག་ཏུ་སྐད་ཆ་དེ་ག་རེ་བྱས་ནས་མ་ཕྱི་ལོགས་བཀྲམ་དགོས་རེད། ཁྱོད་རང་སུས་སྤྲད་ཐོབ་ཐང་། ཇོ་བོ་རིན་པོ་ཆེ་ལགས་དང་དྲང་པོ་ལབ་ད་ཁྱེད་ང་མི་ཁྱད་མཚར་བརྗོད་ད། ཡིད་བཞིན་ནོར་བུ་ཚེ་ཚོ་ཁྱོད་མི་ག་འདྲ་ཞིག་མོ་ག་འདྲ་ཡིན་ན་ངས་རྟོགས་ཀྱིན་ད། ཇོ་བོ་རིན་པོ་གཟབ་གཟབ་བྱེད་མ་གཏོགས་ཁོ་ར་ད་ལྟ་འདི་གཏན་འཐེན་མ་འཐེན་གྱིན་འཐེན་མ་ཤེས། ད་ལྟ་དེ་ང་ཚོའི་ཀེམ་དང་པོ་གནས་ཚང་ཆ་གནས་དུས་ཆ་རྒྱུ་དེ་འདྲ་དང་། ང་དང་སྤུན་ཀྱག་པ་ར་ལས་གཅིག་གི་འདི་སྤུན་ཀྱག་འདྲ་འདྲ་མ་འདྲ་བཤད་རྒྱུ་དང་ངའི་ཁ་ཅིག་ཁྱད་མཚར་དེ་འདྲ་བཤད་རྒྱུ་འདྲ་བོ་དེ་འདྲ། དེ་འདྲ་འདྲ་བོ་ཞིག་མང་པོ་ཅིག་ཁྱོད་རང་གིས་སྟོན་བྱས་རུག་རུག་བྱེད་བྱས་མི་གཞན་དག་མཉམ་དུ་བཅུག་བཞག་འདུག་བ། འདི་བཅུག་མཁན་སུ་ཡིན་ན་ཊི་བེ་ཊན་ནིའུ་སི་ལབ་ཡ་དེ་ཡིད་བཞིན་ནོར་བུ་ཚེ་དང་མི་ཡུ་ཊུབ་པ་ཅིག་ད་རེད། གང་ལྟར་ངས་ཧ་གོ་སོང་ན་བཞག་གི་མིན་ད། ངས་དཀོན་མཆོག་གསུམ་ལེན་ད། ཁྱེད་རང་གིས་ད་ལྟ་འདི་མ་ཕྱི་འཐེན་བྱེད་ཐུབ་ན་བྱེད་པར་མ་གཏོགས་ཇོ་ཤ་རྣམ་པ་ཚེ་ཚོ་ངས་བཞག་གི་མིན་ད། ག་རེ་གསུང་པ་ར་ཇོ་བོ་རིན་པོ་ཆེ་ཚོ། སོ་སོ་དེ་མི་འདི་བརྒྱ་ཆ་རག་ཡ་ཆེད་དུ་ལ་ཡ་ང་ཚོ་དང་ང་ཚོ་དང་མི་གི་ལས་སྤྲེའུ་འདྲ་བཟོ་གི་བས། སྤྲེའུ་འདྲ་པ་འདྲ་བཟོ་གི་བས་ཁྱེད་ཚོ། ག་རེ་བསམ་གི་འདུག་བཟོ་མཁན་ཁོ་རང་ཡིད་བཞིན་ནོར་བུ་མི་ཁེ་ནང་བྱེད་རྒྱུ་ཁེ་རེན་བྱེད་རྒྱུ་རེད་གོ། དཀོན་མཆོག་གསུམ་མི་ཁོ་རང་པ་འདྲ་བྱེད་རྒྱུ་རེད། མ་བིན་ཐན་འདྲ་བྱེད་རྒྱུ་ད་ཇོ་བོ་རིན་པོ་ཆེ་ཚོ། ངས་ད་ལྟ་ཧ་གོ་མ་ད་ཡིད་བཞིན་ནོར་བུ་ཚེ་ཚོ་ཁོ་རེ་འགྲིག་གི་མ་རེད་ད། ཁྱེད་རང་སུ་ཡིན་ནས་ད་ལྟ་མ་འཐེན་ཡག་པོ་བྱས་ན་བྱས་མ་གཏོགས། ཁྱོད་མ་འཐེན་མ་ད་ཡིད་བཞིན་ནོར་བུ་ཚེ་ཚོ་སྐད་འདྲ་མ་སྟོན་ཡ་མ་ད་གས་མི་དཀྱིལ་ལ་ཞབས་འདྲེན་ཞུ་ཡ་དེ་མ་རེད་ད། ཞབས་འདྲེན་ཁྱོད་རང་ཞུ་གོ་རེད་ད་གས། ང་ཚོ་ཞུ་ཡ་ཕར་བཞག་ཞུ་གས། ང་ཚོའི་ནང་དོན་ཐོག་ལ་སྐད་ཆ་ག་རེ་བྱུང་པ་ཡིན་ན་ཁྱེད་རང་འདི་ག་ལ་བཀྲམ་དགོས་རྒྱུ་མཚན་ག་རེ་མི་ཤེས་ན། ཐོབ་ཐང་སུས་སྤྲད་སོང་རང་ལ། ཐོབ་ཐང་སུས་སྤྲད་སོང་ཁྱོད་ན། ཐོབ་ཐང་སྤྲད་མེད་ད་གང་བྱུང་མང་བྱུང་བདག་བྱས་པས་ཧ་ལམ་མ་སོང་པས་ཞེ་པོ་ཅིག་འཇོན་བསམ་དྲན་གྱི་འདུག་ཇོ་བོ་རིན་པོ་ཆེ་ཚོ་ཁོ་ར་གཙུག་པོ་བསྡད་མ་གཏོགས་སུ་ཡིན་ནས། ཊི་བེ་ཊན་ནིའུ་སི་ལབ་ཡ་དེ་སུ་ཡིན་ན་གང་ཞིག་ཁྱེར་མཁན། ཡག་པོ་ཅིག་བསམ་བློ་བཏང་མ་གཏོགས་ཁོ་ར། ཇོ་བོ་རིན་པོ་འགྲིག་མ་རེད་ད་ཀྱེ། མི་ཉམ་ཆུང་དེ་འདྲ་ཐུག་དགོས་རྒྱུ་རེད། ཁྱོད་ལ་ཁྱད་མཚར་དེ་འདྲ་འདྲ་མི་འདྲ་བཟོས་ཅིག་འགྲོ་གི་འདུག་བསམ་ནས། ཡིད་བཞིན་ནོར་བུ་ཀྱེ་འགྲིག་མ་རེད་ད། ཁྱོད་ར་གཟབ་གཟབ་བྱེད་མ་གཏོགས་ཁོ་ར། ཁྱོད་ར་དཀོན་མཆོག་གསུམ་གྱིས་འདི་འདྲ་བཟོས་ཏེ་ཁྱོད་ཧམ་པ་ཆེ་དྲགས་ད་གས་འདི་འདྲ་མི་གི་ལ་མ་རང་སྟོན་ཡ་འདི་འདྲ་མི་མང་གི་ལ་ཡ་ག་རེ་ཤི་བར་ཁྱོད་སོ་སོ་ཁུ་མ་རང་ཁྱོད་ར་མི་གཞན་དག་ལ་ཅིག་གིས་བཟོས་ཡ་འདི་འདྲ་བྱས་ནས་བསྟན་པ་ཤེས་མཁན་ཅི་ལྟར་ཡིན་གྱི་རེད་ཁོ་བཟོ་མཁན་སུ་ཡིན་ནས་འདི་བི་ཌི་ཡོ་དེ་ཀྱེ་ཌི་ལེཊ་བཏང་མ་གཏོགས་ཁྱད་མཚར་འདྲ་མ་ར་ཁྱབ་བྱས་ན་ཡིད་བཞིན་ནོར་བུ་ཉི་མ་གཅིག་ཁྱོད་རང་ཧ་གོ་སོང་ན་ཉན་གི་རེད་ད། ངས་བཞག་གི་མིན་ད། དཀོན་མཆོག་གསུམ། ཁྱོད་བ་ཏཱལ་དུ་བ་ཆེ་ནས་ངས་ཁྲེལ་གི་རེད་ད། གཟབ་གཟབ་བྱེད་མ་འདུག་ག་རེ། ཁྱོད་རང་སྐྱིད་པོ་བསྡད་མ་གཏོགས། སོ་སོ་དེ་ཡུ་ཊུབ་ག་རེ་བཟོ་གི་ནས། ནང་དོན་ཐོག་དང་གནས་ཚུལ་འདི་འདྲའི་སྒང་ལ་ཡུ་ཊུབ་འདི་བཟོས་ནས་ཀྱི་མི་མང་ལ་ཁྱབ་བྱས་ཏེ། ཁྱོད་རང་དབང་ཆ་སུས་སྤྲད་ས། ཧམ་པ་ཆེན་པོ་རེད་ད། དཀོན་མཆོག་གསུམ་དཔེ་མ་སྲིད་སྡུག་ཅག་རེད་བ། འདི་འདྲ་བྱས་ཏེ། ཕན་ཚུན་གཉིས་ལ་དགྲ་བཟོ་དགོས་རེད་བ། བསམ་བློ་བཏང་ན་མི་མང་གིས་ཞབས་འདྲེན་ཞུ་ཆོག་ཇོ་བོ་རིན་པོ་ཆེ་ཚོ་ཡག་པོ་མི་འདུག་ད་ཀྱེ། འདི་སུ་ཡིན་ན་ཊི་བེ་ཊན་ནིའུ་སི་སུ་ཡིན་ན་གང་ཞིག་ད་ཡུ་ཊུབ་པ་མང་པོ་བྱོས་རེད། ལག་པ་བདེ་ཚུགས་མ་ཐུབ་ཁོ་རེ་གཏུབ་ཀྱིན་ད་ལག་པ་ཁོ་རང་། ཡུ་ཊུབ་ཅིག་ད་བཟོ་ཡ་མེད་པ་བཟོ་གིན་ད་ལག་པ་གཉིས་ཀ་ཁོ་ར་བཅད་ནས་པ། ཧ་གོ་རེད་དེ་ནི། ཁྱོད་ཡུ་ཊུབ་ག་འདྲ་བཟོ་བ་ལྟའོ། གཟབ་གཟབ་བྱེད་མ་ད་ཀྱེ། ཁྱོད་རང་དཀོན་མཆོག་གསུམ་མ་འཐེན་ན་འཐེན་མ་བྱེད་དེ་ཚོ་བཟོ་རྒྱུ་དེ་ཚོ། འདྲ་མ་འདྲ་བཀྲམ་པ་ཞིག་ད་ཉི་མ་གཅིག་ཧ་གོ་སོང་ཡིད་བཞིན་ནོར་བུ་ཚེ་ཚོ་བཞག་མི་ད། ངས་ཇོ་བོ་རིན་པོ་ཆེ་ཚོ། ཕ་རྒན་ཚེ་ཚོ་ཇོ་བོ་རིན་པོ་བཞག་མི་ད་ཁོ་རེ་ཧ་གོ་སོང་ཀྱེ། ཁྱོད་མི་ག་འདྲ་བཟོ་མཁན་ག་འདྲ་བྱོས་ན་མ་མི་ཁྱད་མཚར་པོ་བྱོས་ད། ང་རྡོབ་རྡོབ་དཀར་པོ་ལ་ངས་འདི་འདྲ་ཀྱེ་གཟབ་གཟབ་བྱེད་མ་ད་ཁྱོད་རང་། ཁྱོད་བསམ་པ་ལ་ཁྱོད་ང་ཚོའི་ཁ་ཅིག་བཀྲམ་བྱས་ཞེ་པོ་ཅིག་བསམ་དྲན་གྱི་འདུག་ཀྱེ། གཟབ་གཟབ་བྱེད་མ་གཏོགས་དཀོན་མཆོག་གསུམ་ལ་ད་ངས་ཐར་པ་བཏང་གི་མེད་ད་ཁྱེད་རང་། ད་ལྟ་ནས་དགོངས་དག་ཐུགས་བདེན་ཅིག་ཁྱོད་རང་རྦད་དེ་མེད་པ་བཟོས་ན་བཟོས་པར་མ་འདི། ད་ལྟ་ཡང་བསྐྱར་ཅིག་བཀྲམ་ཡ་གཅིག་སླེབས་སོང་ན་ཇི་ཡོད་ཡིད་བཞིན་ནོར་བུ་ཚོ་ཁྱོད་རང་ཉི་མ་གཅིག་མིན་ན་གཅིག་ཐུག་གི་རེད་ཁྱོད་རང་། དཀོན་མཆོག་གསུམ་བཞག་གི་མེད་ད། ཁྱོད་ཡུ་ཊུབ་པ་ཞིག་ཏུ་སྐྱག་པ་བཟོ་གི། ཡུ་ཊུབ་པ་རྣམས་ཆོས་བྱའོ། མི་ཚེ་ཁོ་རང་། དེ་ནི་ཧ་གོ་ཡོང་། ད་ད་ལྟ་འཇམ་པོའི་ཐོག་ནས་བཤད་ཀྱི་རེད་བ། ཕོ་གསར་ཁྱོད་རང་འདི་འདྲ་མ་བྱེད། གཟབ་གཟབ་བྱེད། འོ་པུ་ར་ཌི་ལེཊ་བཏང་། ད་ལྟ་ཚར་ཚར་ཚར་རེད། ད་ཕྱི་ལ་ཡང་བསྐྱར་བཀྲམ་པ་བྱེད་དང་། རྒྱལ་བ་ཡིད་བཞིན་ནོར་བུ་ཚེ་ཚོ། ཁྱོད་རང་མི་ཚེ་འདི་ན་ལ། ཁྱེད་རང་གི་དུས་ཚོད་ད་ལྟ་བ་དེ་རེད། དེ་ནས་དུས་ཚོད་རྫོགས་རེད་བསམ་དྲན་ཨ། ངས་ལབ་ཡོད་ད་ཀྱེ། ང་མི་ཁྱད་མཚར་པོ་དེ་འདྲ་དེ་ངན་དེ་འདྲ་མེད་ད། སྔོན་མ་མི་ཁྱད་མཚར་པོ་ཡོད་ད། ད་དཀོན་མཆོག་སོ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 ་ཡར་རྒྱས་བཏང་ནས་ཀྱེ། ལོ་20ལྷག་འགྲོ་གི་འདུག་ད། ཁྱོད་རང་ད་ལྟ་ཁྱོད་ཚོ་ཡང་ཉེ་དཀའ་བའི་རྩིས་རྒྱག་གི་འདུག་ད། མི་ཡ་ཟི་ལང་བཅུག་འདུག་ད། དཀོན་མཆོག་གསུམ། ངས་གཟབ་གཟབ་བྱེད་མ་གཏོགས་ཁྱོད་རང་། འོ་འདི་ངས་ལཱསི་ཝར་ནིང་ཡིན། ཁྱོད་རང་ད་ལྟ་མར་འཐེན་པུ་ར་བྱེད་ན་བྱེད་མ་གཏོགས་ད་དུང་སྤྲང་པ་བྱེད་དང་དཀོན་མཆོག་གསུམ་ཧ་གོ་ན་བཞག་མེད་ད། ཁྱོད་ཕར་ལོག་ག་འདྲ་བྱེད་ཡོད་ན་ཡིན་ལྟའོ། ཧ་གོ་སོང་གས། ཧམ་པ་ཆེ་ཐག་ཆོད་རེད་པ། དེ་འདྲ་བྱས་ཏེ་མི་གི་ཅིག་བཟོས་བྱས་ད་གས། འདི་ལ་ཀེས་ཏོ་ཁྱོད་རང་སྐྱག་པ་ཤོར་བཟོས་ཡོད་རེད་ད་གས། ཁར་ཅིག་བཟོས་པར་མི་ཤན་མེད་པ་ད་ག་སེ་མི་ག་ཅིག་གང་བྱུང་མི་ཅིག་བཟོས་ནས། བི་ཌི་ཡོ་རྐུ་མ་རྒྱབ་ཅིག་བཟོས་བྱས་དེ་འདྲ་ཡོད་རེད་པས་གས། གཟབ་གཟབ་བྱས་ཕོ་གསར་ཧ་གོ་སོང་གས། སུ་བཟོས་ནས་ཕོ་གསར་ཡིན་ན་མོ་གསར་ཡིན་ན། ཕོ་གསར་མོ་གསར་རྒན་གོག་ཨང་ཀལ་སུ་ཡིན་ནས། གཟབ་གཟབ་བྱེད་མ་གཏོགས་ངས་ཚང་མ་ལ་བརྡ་བཏང་ཡོད་ད། ཡེ་ཤེས་ནོར་བུ་ཚོ་བཞག་མེད་ད་གས། རིག་ཐ་ཆུ་རིག་ཡིན་ད། ཕོ་ཁྱོ་ག་ཡིན་ན་ཁྱོད་ཨ་བའི་རོ་རེད་འདྲ། ཁར་ཅི་ཟེར་བ་དེ་འདྲ། སུའི་ཐོབ་ཐང་འདྲ་རེད་ཟེར་ཡ་དེ་འདྲ། དེ་འདྲ་བྱས་ནས་སྤྱི་ཚོགས་པུ་ར་མེད་པ་སོང་ཁྱོད་ཚོས་བཟོས་གོ་རེད་གས། སྤྱི་ཚོགས་བརྡབ་གསིག་བཏང་ཡ་དང་བྱས་པུ་ར་ཁྱོད་ཚོས་བྱས་འདྲ་བྱེད་གོ་དེ། དེ་འདྲ་ཆུང་ཆུང་སུ་ཡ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 ་བྱས་ནས་སིང་པུ་ར་ཁྱོད་ཚོས་འདྲ་ལངས་གོ་རེད་གས། པེ་ཤ་ཁ་ཤས་ཤིག་དོན་དག་རེད། མེད་པ་སོང་ནས་བཟོས་མ་ཐུབ་ཀ་རེད། རྗེས་མ་གཅིག་ཁྱབ་པའི་གནས་ཚུལ་ཆགས་སོང་ན་བཞག་གི་མིན་ད། ངས་ལབ་ཡོད་ད་ག་རེ་ཡིན། ད་ལྟ་ཁྱེད་ཡོད་མ་ད་ཚ་གོ་ཚ་ཚ་རེད། ཡིན་ནས་ད། གཟབ་གཟབ་གནང་རོགས་ཞེས་རང་ཧ་གོ་སོང་། འོ་ད་ལྟ་འདི་ད་གཞན་ལ་ལྟ་མ་དགོས་བྱས་འདི་ལ་བཏང་མ་གཏོགས། ད་རུང་གཅིག་འགྲོ་གཅིག་ཁྱབ་པ་བྱེད་ད་དཀོན་མཆོག་རྒྱལ་ལ་ཧ་གོ་སོང་ན་ཁྱེད་རང་། བཀྲ་ཤིས་བདེ་ལེགས་ཆགས་ཀྱི་རེད་ད། ངས་ད་ལྟ་བཤད་བཤད་རྗེས་མ་ང་ལབ་སོང་མ་ལབ་མ་སོང་མ་ལབ། འོ་འདི་ཞུ་བས་དེ་བཟོ་མཁན་སུ་ཡིན་ནས་ཁོ་ལ་ཡོད་ད། བུ་མོ་ཡིན་ནས་འདྲ་བཟོ་མཁན་བུ་ཡིན་ནས་འདྲ། པཱ་ལགས་ཡིན་ནས་འདྲ། ཨ་ཁུ་ཡིན་ནས་འདྲ། རྨོ་མོ་ཡིན་ནས་འདྲ། སྤོ་བོ་ཡིན་ནས་འདྲ། སུ་ཡིན་ནས། བཟོ་མཁན་སུ་ཡིན་ནས་དེ་ཚོ་པོར་ཏོ་མོར་ཏོ་གིས་བཟོ་གི་རེད། ཡིན་གཅིག་མིན་གཅིག་བུ་མོ་ཨ་ཁུ་བཟོ་དགོས་རྒྱུ་མཚན་ཆགས་ཀྱི་མ་རེད། དེ་འདྲ་བཟོས་བཟོ་གི་རེད། འོ་འདི་ཡིན་དུས་གཟབ་གཟབ་གནང་རོགས་ཞེས། ངས་ད་ལྟ་བཏང་ཤེས་ཡོད། འདི་བཏང་གཞི་བཟུང་གིས་རྣམ་པ་ཚོ་འདི་བསམ་བློ་བཏང་བྱས། ད་ལྟ་བཟོས་ཚར་ཚར་བ་རེད། འདི་རྗེས་ལ་ཡ་པ། འདི་བེད་མེད་པ་བཟོ་རོགས་བྱེད། ཁྱེད་རང་ཚོ་ཁ་བ་བྱས་ནས་འདི་མེད་པ་མ་ཟད་ཡང་བསྐྱར་འདུག་འགྲོ་བསྡད་པའི།